བློ་གྲོས་ཁང་བཟང་བསླབ་གསུམ་ནོར་གྱིས་ཕྱུག། བཟང་པོའི་འཕྲིན་ལས་གདུལ་བྱའི་དཔལ་དུ་ཤར། གྲགས་པའི་འོད་ཟེར་འཛམ་གླིང་ཕྱོགས་བཅུར་འཕྲོ། བློ་བཟང་གྲགས་པའི་ཞབས་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་ནས། ད་དེ་རིང་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དེ་ནས་རྣམ་པར་ཐར་པ་ད་དད་པའི་འཇུག་ངོགས་ཞེས་བྱ་བ་ད་མདོར་བསྡུས་ཀྱི་ཚུལ་དུ་ཞུ་བ་ལ། ཨ་ནི་ད་ཁ་སང་གི་མཚམས་དེ་ད་འདི་ན་མ་འདུག་ཞུས་ན། རོ་ཨ། ད་འོ་འདུག་སེ་རེད་ཤག་ད་དེ་རྗེས་དེ་ལ་རོ་ཨ། ད་དེ་ན་ཨ་ནི་བར་སྐབས་ཅིག་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ང་ཚོ་ན་མ་སོང་ན་ཅིག་ཡ། འདུལ་བ་མདོ་རྩ་བའི་གི་འགྲེལ་བ་དེ་ནས་རྩ་བ་དེ་ནས་རྒྱ་ཆེར་མདོ་རྒྱ་ཆེར་འགྲེལ། ཨ་ནི་ཐུགས་ལ་མང་པོ་བཟུང་། ཨ་ནི་ཡ་གསུང་ཆོས་མང་པོ་གསན། ཨ་ནི་ཐུགས་བརྩོན་ཞེ་པོ་ཞིག་མཛད་འདུག་ག་ལ་ཡང་ཨ་ནི་ཐུགས་ལ་ཡང་ང་ཚོ་སྐུ་ཅིག་སྐུ་རླུང་ཞུ་བར་ད་གང་ཅི་མདོར་བསྡུ་ན་ཅིག་སྙུང་གཞི་བཞེས་ཡ་ཅིག་འདུག་ཨ། འོ་དེ་བྱུང་བའི་གནས་ཚུལ་དེ་གསུང་ཡོང་གི་རེད། ད་སྐོར་དེ་གསུང་ཡོང་གི་རེད། དེའི་ཚེ་རྒྱ་ཆེར་འགྲེལ་བམ་པོ་14་པ་ལྷག་ཙམ་ཐུགས་ལ་ཆུད་པར་གྱུར་བ་ཙམ་གྱི་མཚམས་སུ། བྱས་ཙང་འདུལ་བ་རྒྱ་ཆེར་འགྲེལ་ཨ་ནི་བམ་པོ་14་ཙམ་ར། ད་བམ་པོ་14་ཟེར་དུས་སྒང་ལ་བམ་པོ་གཅིག་གི་ནང་ལ་ལ་ཤོ་ལོ་ཀ་300་ཡོད་ར། འོ་ད་14་ལབ་དུས་སྒང་ལ་ཤོ་ལོ་ཀ་ག་ཚོད་འགྲོ་སོང་། ད་འོ་དེ་འདྲ་ཞིག་ཨ་ནི་ཐུགས་ལ་བཟུང་ཚར་ནས། ཨ་ནི་ད་ཅིག་ཡ་ཅིག་གི་སྐུ་ལས་ན་མ་སོང་ཞེ་པོ་སྐྱོན། ཨ་ནི་ཅིག་ཡ་ལོ་འཛིན་ཞེ་པོ་ཞིག་གནང་ཡོང་དུས་སྒང་ལ་ཨ་ནི་ཅིག་གི་ཐུགས་མ་བདེ་བ་བྱུང་བ་རེད། ད་གང་ཅི་སྙུང་གཞི་བྱུང་བ་རེད། ར། བར་གཅོད་ཀྱི་རྣམ་པ་སྐུ་སྟོད་སྙུང་བས་སྙུང་དྲག་པོ་ཞིག་བྱུང་། འོ་ད་ཨ་ནི་ད་དེ་འདྲ་གི་བར་གཅོད་ཀྱི་དབང་གིས་ཨ་ནི་སྐུ་སྟོད་ལ་ཡ་ཅིག་རླུང་འཚང་ན་ཡོང་ན་ཨ་ནི་ཅིག་ཡ་སེམས་པ་མ་བདེ་བ་ཆགས། སེམས་པ་བཀྱག་ན་ཡ་ཅིག་གི་དེ་འདྲ་གི་སྐུ་སྙུང་གཞི་བྱུང་ནས། བྱུང་བས་ཡུན་རིང་པོའི་བར་དུ་མ་ཕན། འོ་ད་དེ་དག་ལ་ཡ་ཅིག་ཡ་ང་ཚོ་ན་སྨན་པ་བསྟེན། ད་ཅིག་ཡ་ཅིག་ཞབས་རིམ་བསྒྲུབས། ཨ་ནི་ཅིག་ཡ་ཅིག་དེ་ནས་མང་པོ་གནང་ཀྱང་ཨ་ནི་དུས་ཚོད་ཡུན་རིང་པོའི་བར་དུ་སྙུང་གཞི་དེ་དྲག་ཡོད་མ་རེད་གསུང་བ་རེད། ཡུན་རིང་པོའི་བར་དུ་མ་ཕན། སྟོད་ལུང་ཕུར་ཨུ་རྒྱན་བསྙེན་སྒྲུབ་ལ་མཁས་པ་ཞིག་གི་གམ་དུ་བྱོན་ནས་མན་ངག་ཐུགས་ཉམས་སུ་བཞེས་ཀྱང་ཕན་པ་མ་བྱུང་། རོ། སྟོད་ལུང་ཕུར་ཨུ་རྒྱན་བསྙེན་སྒྲུབ་ལ། འོ་ད་གང་ཅི་སྟོད་འོ་དེ་འདྲ་གི་མདོར་བསྡུ་ན་ཅིག་གི་སྒྲུབ་པ་ཞིག་གི་ཅིག་གི་དེ་འདྲ་གི་མན་ངག་ཨ་ནི་ཅིག་ཉམས་བཞེས་གནང་མཁན་གྱི་སྒྲུབ་པ་ཞིག་རྩ་ལ། ད་གང་ཅི་ང་ཚོ་ན་མ་སོང་ན་ཅིག་སྐུ་ཡི་སྙུང་གཞི་དེ་དྲག་ཡག་གི་ཆེད་དུ་ཡ་འདུག་སེ་ཨ་ནི་བསྟེན་ག་ཕེབས་པ་ཡིན་ན་ཡང་ཨ་ནི་ཅིག་ཕན་པ་མ་བྱུང་། ད་གང་ཅི་སྙུང་གཞི་དེ་དྲག་ཐུབ་མ་སོང་གསུང་གི་རེད། ཨུ་རྒྱན་བསྙེན་སྒྲུབ་ལ་མཁས་པ་ཞིག་གི་གམ་དུ་བྱོན་ནས་མན་ངག་ཐུགས་ཉམས་སུ་བཞེས་ཀྱང་ཟེར། འོ་ད་ཁོང་གིས་དེ་ནས་སྙུང་གཞི་དྲག་ཡག་གི་ད་མན་ངག་ང་ཚོ་ཅིག་བཅོས་ཁ་དེ་ནས་བྱེད་ཡ་དེ་ནས་ཡོད་རེད་བ། དེ་འདྲའི་མན་ངག་གནང་ན་ཨ་ནི་དེ་འདྲའི་གནང་ཀྱང་ཨ་ནི་ཕན་ཐོགས་མ་བྱུང་། སྙུང་གཞི་དྲག་མ་སོང་གསུང་བ། ད་སྙུང་གཞི་དེ་རྒྱུན་རིང་པོའི་བར་དུ་ལྷག་ག་རེད་གསུང་གི་རེད། ད་ནམ་རྒྱུན་ན་ལབ་སྲོལ་ཡོད་རེད། བདེ་བ་ཅན་དུ་བྱོན་ཡིན་ཀྱང་བཅོས་ཐབས་ཅི་རིགས་པ་མཛད་ཀྱང་མ་ཕན། ཨ་ནི་དེའི་རྗེས་ལ་ཡ་བདེ་བ་ཅན་དུ་ཕེབས་ན་ཨ་ནི་ཡང་སྙུང་གཞི་དྲག་ཡག་གི་ཐབས་ལམ་སྣ་ཚོགས་ཤིག་བསྟེན་ཀྱང་ཡང་སྙུང་གཞི་དེ་དྲག་མ་སོང་སོ། བདེ་བ་ཅན་ན་ཁ་མཆུ་དང་འཁྲུག་ལོང་མང་དུ་འདུག་ཀྱང་ཐུགས་སྐྱོ་བར་གྱུར་ཏེ། ད་སྐབས་དེ་དུས་ཡང་བདེ་བ་ཅན་ལ་དགོན་པའི་ནང་ལོགས་ལ་ཨ་ནི་བདེ་བ་ཅན་ལབ་ན་ཁ་སང་ངས་བདེ་བ་ཅན་ལབ་ཚར་ཡིན་པ། ར་སྟོད་གྲྭ་ཚང་ན་ར་ད་དེང་སང་ན་ང་ཚོ་ར་སྟོད་གྲྭ་ཚང་ལབ་ཀྱི་འདུག་བ། འོ་དེ་ལ་ཨ་ནི་ཡང་དགོན་པའི་ནང་ལོགས་ལ་ཅིག་དགེ་འདུན་རྣམས་ཨ་ནི་ཐུགས་མ་མཐུན་པ་དང་ཡང་ཅིག་ནང་ལོགས་ལ་འཁྲུག་ལོང་དེ་ནས་མི་འདུག་ག་ལ་ཨ་ནི་ཐུགས་བདེ་པོ་མ་བྱུང་བ་རེད། འོ་དེ་ནས་ཐུགས་སྐྱོ་བར་གྱུར་ཏེ་དཔོན་སློབ་འགའ་ཞིག་གིས་དགུན་གཙང་ཕྱོགས་ལ་བྱོན། འོ་དཔོན་སློབ་ཨ་ནི་ཁོང་རང་གི་སློབ་མ་དང་འགའ་ཞིག་ཡང་ཁོ་ཅིག་དགེ་བའི་བཤེས་ཁོང་ཚོ་ཁ་ཤས་ཅིག་དང་མཉམ་དུ་ཨ་ནི་ཡ་གཙང་དབུས་སུ་མ་བཞུགས་པ་ཅིག་ཨ་ནི་གཙང་ཕྱོགས་ལ་ཕེབས། ས་སྐྱར་བྱོན་པར་བཞེད་པ་ལ། ལམ་དུ་ཧ་ཧྲང་དྲག་པས་གྲང་བས་ཧ་ཅང་གྲང་བས་རེག་པས་འོ་བརྒྱལ་བ་འདུག་པ་དང་། བཤུལ་ལམ་ཐག་རིང་བས་ངུར་སྨྲིག་གི་ཕུ་ལ་མཛད་ནས། ཕུ་ལ་མཛད་ནས་རྙིང་དུ་བྱོན། འོ་ད་ཡིན་དུས་སྒང་ལ་ཨ་ནི་དབུས་ན་གཙང་ཕྱོགས་ལ་ས་སྐྱ་ཕྱོགས་ལ་མར་ཕེབས་དུས་སྒང་ལ་ཨ་ནི་ད་དགུན་ཁ་ཡིན་པར་སོང་ཙང་ཨ་ནི་ཧ་ཅང་གྲང་བས་རེག་པས་ཨ་ནི་ད་ཅིག་ང་ཚོ་ནང་སོང་འོ་བརྒྱལ་ཞེ་པོ་ཞིག་འདུག་ད་སྐུ་ངལ་ཞེ་པོ་ཞིག་འདུག་གསུང་གི་རེད། ཡིན་ན་ཡང་ཤུལ་ཐག་རིང་བས། འོ་ད་ལམ་ཁ་ཡང་ཐག་རིང་རེད་བ། ད་གོམ་པ་བརྒྱབ་ན་ཕེབས་དགོས་ར། དེ་རིང་ཁ་སང་ནང་བཞིན་མོ་ཊ་ཡོད་མ་རེད་བ། རིང་བས་ངུར་སྨྲིག་གི་ཕུ་ལ་མཛད། ནས་ན་ནིང་ད་དེ་ནས་ཡ་གཅིག་གི་ངུར་སྨྲིག་གི་ཕུ་ལ་མཛད་ནས་གནས་རྙིང་དུ་བྱོན། འོ་ད་ཤུལ་ཐག་ལམ་ཁ་ཨ་ནི་གནམ་གཤིས་གྲང་མོ་བྱས། ཨ་ནི་ལམ་ཁ་ཐག་རིང་པོ་བྱས། ཨ་ནི་ད་དེ་ན་མ་བྱུང་ན་ཨ་ནི་མཛད་ན་ད་མདོར་བསྡུ་ན་གནས་རྙིང་དུ་ཕེབས། དེ་དགུན་གནས་རྙིང་དུ་བཞུགས་ནས་གནས་རྙིང་པའི་དོན་གཉེར་བ་དང་ཕྱག་ཕྱི་ལ་བྱོན་པ་འགའ་ཞིག་གིས་ནན་གྱིས་གསོལ་བ་བཏབ་པ་ལ་བརྟེན་ནས་དེ་གོང་མངོན་པ་ཀུན་ལས་བཏུས་པ་ཆེས་བརྟན་དུ་བསྟན་པའི་གཟིགས་རྟོག་མ་མཛད་ཀྱང་། དེ་དུས་ཚིག་ཟིན་པ་ཙམ་གྱིས་དོན་ལ་ཐུགས་ལ་ཅིག་ཅར་དུ་གསལ་བར་འཆར་བས་ཐོག་མར་གཟིགས་པའི་རིམ་པ་བཞིན་དུ་གཞན་ལ་ཡང་འདོན་པའི་སྒོ་ནས་མངོན་པ་ཀུན་ལས་བཏུས་ཚར་གཅིག་ས་བཤད་མཛད། ཨ་ནི་སྐབས་དེ་དུས་ད་གནས་རྙིང་དུ་ཕེབས་ན་ ཨེ་ནི་ག་རེ་གནང་བ་ཟེར་ན་ཨེ་ནི་ཁོང་རང་དང་མཉམ་པོ་ཡོད་པའི་ཨེ་ནི་ལོ་ཅིག་དཔོན་སློབ་འགའ་ཞིག་གིས་ད་སློབ་མ་མང་པོ་ཞིག་བསྐུལ་བ་ལ་བརྟེན་ནས་ཨེ་ནི་ན་ཉིན་དེ་དུས་དེ་ནས་ག་རེ་གསུངས་པ་རེད་ཟེར་དུས་ང་ལ་མངོན་པ་ཀུན་བཏུས་ཨེ་ནི་ཁོང་རང་གིས་སྔ་མ་གསན་པའི་རིམ་པ་དང་མཐུན་ནས་ཨེ་ནི་གང་ཅིར་ཡ་ཁོང་ཚོ་ལ་ཡ་ཅིག་ཡ་མངོན་པ་ཀུན་བཏུས་ཨེ་ནི་ཚར་གཅིག་ཨེ་ནི་འདུག་སེ་ཡ་བཤད་པ་གནང་བ་རེད། མདོར་བསྡུ་ན་དཔེ་ཅིག་གི་ཁྲིད་གནང་བ་རེད་གསུང་གི་ཡོད་རེད་ད། དེ་དཔྱིད་ཀར་སྣར་ཐང་ལ་མཛད་ནས་ས་སྐྱར་བྱོན། འོ་ད་དེ་དཔྱིད་སྣར་ཐང་ལ་བཞུགས། ཨེ་ནི་དེ་ནས་ཡ་ས་སྐྱ་ལ་ཕེབས། དེའི་ཚེ་ས་སྐྱ་ན་བླ་མ་རྗེ་བཙུན་རེད་མདའ་བ་ཆེན་པོ་ལ་ལམ་འབྲས་གསན་གྱིན་འདུག་པ་དང་མཇལ་ནས་དེ་ནས་བཟུང་སྟེ་ཟླ་བ་11་ཙམ་གྱི་རིང་ལ་ས་སྐྱར་ཁོང་གི་སྤྱན་སྔར་བཞུགས་ན། འོ་ད་སྐབས་དེ་དུས་ཨེ་ནི་ཡ་འདུག་ས་སྐྱ་ལ་ཕེབས། ཨེ་ནི་ས་སྐྱ་ལ་རྗེ་བཙུན་རེད་མདའ་བ། བླ་མ་རྗེ་བཙུན་རེད་མདའ་བ་ཆེན་པོ་ལ་ལམ་འབྲས་གསན་གྱིན་འདུག་པ་དང་། འོ་མཇལ་ནས་ཨེ་ནི་དེ་ནས་བཟུང་སྟེ་ཟླ་བ་11་གི་རིང་ཨེ་ནི་ས་སྐྱ་ལ་བཞུགས། ས་སྐྱ་ལ་བཞུགས་ནས་རོ། ས་སྐྱར་ཁོང་གི་སྤྱན་སྔར་བཞུགས་ནས་རྗེ་བཙུན་པ་ལ་རྗེ་བཙུན་པས་ཁོང་རང་ལམ་འབྲས་སོགས་གསན་པའི་ངང་ན། བླ་མ་འདི་ལ་མངོན་པར་རྟོགས་པ་མངོན་པ་ཀུན་ལས་བཏུས་པ་གཟབ་བཤད་ཚར་གཅིག་མཛད། གཞན་ཡང་དེའི་ཚེ་ཚད་མ་རྣམ་འགྲེལ་ལ་གཙོ་བོར་སྦྱངས་ཤིང་གསན་པ་དང་དབུ་མ་ལ་འཇུག་པ་སོགས་ཀྱི་བཤད་པ་དང་འདུལ་བ་ལ་སོགས་པ་བཀའ་བསྟན་བཅོས་མང་པོའི་ལུང་ཡང་གསན། འོ་ད་སྐབས་དེ་དུས་ཟླ་བ་11་གི་རིང་ཨེ་ནས་ད་རྒྱུན་རིང་པོ་ས་སྐྱ་ལ་བཞུགས་ནས་ཨེ་ནས་ད་ད་ལྟ་ཚད་མ་རྣམ་འགྲེལ་དབུ་མ་འཇུག་པ་ཨེ་ནས་འདུལ་བ་ལ་སོགས་པ་ཡང་རྗེ་བཙུན་རེད་མདའ་བའི་དྲུང་ན་གསན་པ་རེད། བླ་མ་རྡོ་རྗེ་རིན་ཆེན་པའི་དྲུང་དུ་བརྟག་གཉིས་ས་ལུགས་ཀྱི་བཤད་པ་ཚར་གཅིག་གསན། འོ་ད་ཨེ་ནས་ང་ཚོ་བདེ་མཆོག་གི་རྒྱུད་རེད་འདུག་བ། བརྟག་གཉིས་རྒྱུད་བརྟག་གཉིས་ཟེར་མཁན་དེ་ཨེ་ནས་བདེ་མཆོག་གི་རྒྱུད་བརྟག་གཉིས་དེ་ཨེ་ནས་ས་སྐྱའི་ལུགས་ཀྱི་བཤད་པ་དང་མཐུན་པར་ཨེ་ནས་ཚར་གཅིག་གསན། ད་ས་སྐྱར་བླ་མ་རྗེ་བཙུན་པས་མཚམས་སྦྱོར་མཛད་ན། ད་རང་ད་འདི་ན་མ་ད་ང་ཚོ་སྙུང་གཞི་དེ་ད་རང་ཀོ་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་འདུལ་བ་མདོ་རྩ་བ་གི་འགྲེལ་བ་ཨེ་ནི་རྒྱ་ཆེར་འགྲེལ་ཨེ་ནི་ཟླ་ཚེས་མ་17་བློ་འཛིན་གནང་ཨེ་ནི་མདོ་དེ་གསན་པའི་སྐབས་ལ་སྙུང་གཞི་ཞིག་བཞེས་ཡོད། ད་ལྟ་ཡང་སྙུང་གཞི་དེ་ཡག་པོ་དྲག་ཡོད་མ་རེད། ཡིན་དུས་ང་ལ་ད་ས་སྐྱ་ལ་ཟླ་བ་11་གི་བཞུགས་པའི་རིང་དེ་ལ་ཨེ་ནི་ད་ཁོང་ལ་སྙུང་གཞི་དེ་ད་ལྟ་ཡང་ཅིག་གཙང་མ་ཞིག་མ་ཆགས་འདུག་གང་ལ་ཨེ་ནི་འོབ་རྒྱལ་པོ་ཡོད་པར་གཟིགས་ནས་ཨེ་ནི་རྗེ་བཙུན་རེད་མདའ་བ་གིས་ཐབས་ཤེས་གནང་བར་ད། ཨེ་ནི་རྗེ་བཙུན་རེད་མདའ་བ་ཡིས་གནང་བའི་ཐབས་ཤེས་གནང་ན་འོ་ད་ཨེ་ནི་ཁོང་གི་སྙུང་གཞི་དེ་ག་འདྲས་སེ་དྲག་པ་རེད་ཟེར་ན། ས་སྐྱ་བླ་མ་རྗེ་བཙུན་རེད་མདའ་བས་མཚམས་སྦྱོར་མཛད་ན། བླ་བྲང་ཤར་པ་ཚང་གི་སྔགས་ཀྱི་དགེ་བའི་བཤེས་གཉེན་བགྲེས་པོ་མན་ངག་ལ་མཁས་པར་བྱེད་པ་ཞིག་འདུག་པ་ལ། འོ་ད་བླ་བྲང་ཤར་པ་ཚང་གི་དགེ་བའི་བཤེས་གཉེན་ནི་དགུང་ལོ་བགྲེས་པོ་ཞིག་ཨེ་ནི་མན་ངག་ཧ་ཅང་མཁས་པ། འོ་ད་ང་ཚོ་ཅིག་ཡ་དེ་འདྲའི་གཏོར་བཤོས་གནང་ཡག་དང་དེ་འདྲའི་གི་ཅིག་ཡ་སྐུ་རིམ་དེ་འདྲའི་གི་ཅིག་སྙུང་གཞི་དེ་འདྲའི་ཅིག་དྲག་ཡག་དང་དེ་འདྲའི་གི་ཨེ་ནི་ཅིག་ཡ་ཧ་ཅང་མཁས་པ་མན་ངག་དཔེ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་ཞིག་ཡོད་འདུག་གང་ལ། ཨེ་ནི་རྗེ་བཙུན་རེད་མདའ་བ་གིས་མཚམས་སྦྱོར་ང་ཚོ་ན་མ་སོང་ན་ངོ་ཤེས་གནང་ན་ཨེ་ནི་ཁོང་གི་དྲུང་ལ་བཏང་གནང་བར་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ཡིན་དུས་ང་ལ་མན་ངག་བླངས་ཏེ། འོ་ད་ཁོང་རྩ་ན་མན་ངག་བླངས་ཏེ་བླ་བྲང་རིན་ཆེན་སྒང་གི་རྒྱབ་ཕྱོགས་ན་རྒྱབ་ཕྱོགས་དེ་ལ་བྱོན་གྱིན། མ་ཎི་ཧ་དོང་ལ་སོགས་པ་འདི་རྩྭ་ཞིག་གི་མིང་ཡིན་ཟེར། སོགས་པ་ཨེ་ནི་ཧ་འདོན་པ་ལ་སོགས་པ་ད་དེ་འདྲ་གི་ཡང་ཅིག་མན་ངག་འདོན་ཡ་ཅིག་ཨེ་ནི་ཅིག་ཡ། སྨན་དེ་འདྲ་ཡང་འདུག་བསྟེན་ཡ་ཡོད་ས་རེད། འོ་དེ་ནས་ཅིག་སྔགས་དེ་འདྲ་ཡང་དེ་ནས་བགྲང་ཡ་དེ་འདྲ་ཡོད་ས་རེད། འོ་དེ་འདྲ་གི་ཧ་འདོན་པ་ལ་སོགས་པ་འགའ་ཡང་མཛད་པས་སྔར་གྱི་སྐུ་སྟོད་ཀྱི་སྙུང་གཞི་དེ་ལྷག་མ་མེད་པར་ཐོན། འོ་ད་ཅིག་ང་ཚོ་ན་མ་སོང་ན་སྐུ་མདོར་བསྡུ་ན་ཐུགས་ལ་ཅིག་ག་རེ་ལབ་ད་རླུང་ཞུགས་ནས་ཨེ་ནི་སྐུ་ཅིག་སྐུ་སྟོད་ཡ་ཅིག་ཚང་ནས་ཡོང་ན་སྙུང་གཞི་བཞེས་ཡ་ཅིག་འདུག་བ། ད་དེ་རིང་ཁ་སང་ཡིན་ན་ང་ཚོ་གི་ན་ག་རེ་ལབ་ད་རླུང་གི་ན་ཚ་རེད་ལབ་ཀྱི་འདུག་བ། འོ་ད་འོ་དེ་ནི་ད་སྐབས་དེ་དུས་ཨེ་ནི་གཞི་ནས་ད་དྲག་སྐྱེད་བྱུང་བ་རེད་བ། འོ་ཡིན་དུས་ང་ལ་རྒྱུན་རིང་པོའི་བར་དུ་ལྷག་ཡིན་ཟེར། ད་ཕལ་ཆེར་ལོ་གཅིག་གཅིག་གཉིས་གཅིག་གཅིག་གཉིས་གཅིག་དེ་ནི་གཅིག་སྙུང་གཞི་དེ་ཡ་གཅིག་ཤུགས་ཆེན་པོ་སྙུང་ན་འོ་གཅིག་སྐུ་ངལ་འདྲ་པོ་བྱུང་ཡིན་ཟེར། ད་ཕྱོགས་གཅིག་ན་བར་ཆད་རེད། ད་ཕྱོགས་གཅིག་ན་འོ་དེ་ནས་གང་ཅི་ད་གཅིག་གི་ཐུགས་སློབ་སྦྱོང་ན་མ་སོང་ན་ཞེ་པོ་ཅིག་ལ་ཤུགས་རྒྱབ་པའི་སྐབས་ཡིན་དུས་ང་ལ་ད་ང་རང་ཚོ་ཡིན་ན་ད་ཧ་གོ་གི་རེད་བ། ད་ཉི་མ་ཞོགས་ཀས་ཉི་མ་གཅིག་ལ་ཨ་ལས་ཟླ་ཚེས་མ་17་དེ་ནས་རྟག་པ་བློ་ལ་བཟུང་གནང་ན་ད་དཔེ་དངོས་གནས་དྲང་གནས་ཧང་སང་ཡ་རེད་བ་ད། འོ་ཡིན་དུས་ང་ལ་འོ་འདུག་སེ་རེད་ཤག།